བོད་པ་ཡིན་ན་རེད། རྒྱ་གར་ཡིན་ན་རེད། ཕར་ཚུར་ཨ་ནི་སུ་ཡིན་ན་ཨ་ནི་འཆམ་པོ་བྱེད་ཡ་དཔེ་གལ་ཆེན་པོ་རེད། ང་རང་བསམ་ཚུལ་ད་ག་རང་ཡིན། ཨ་ནི་བོད་པ་ཅིག་ཡིན་ན་ཟེར་ན་ཨ་ནི་ཆོལ་ཁ་དང་ཆོས་ལུགས་ལབ་ཡ་དེ་བར་ལ་དབྱེ་བ་ཕྱེ་ཡ་འདྲ་ཞིག་ད་ཡ། འོ་འདི་མ་བྱས་ནས་ཨ་ནི་ང་ཚོ་བོད་པ་གཅིག་ཨ་ནི་སོ་སོ་རྒྱལ་ཁབ་ལ་བསམ་བློ་བཏང་ན་ཨ་ནི་ང་རང་འདི་དཔེ་མི་སྲིད་ཡག་པོ་རེད་བསམ་གྱི་འདུག་ལ། ཕོ་གསར་དེ་ཚོ་གང་ག་ཕྱི་ལ་ཕྱིན། དེ་ནང་ལ་པུ་ར་དཀའ་ངལ་འཕྲད་ཀྱི་འདུག་ཁོ་ཚོ། ཕ་མ་རྒན་གོག་དེ་ཚོ། ད་དེ་ཚོ་ལ་ཡང་ལྟ་དགོས་འདུག་འདི་ཡར་རྒྱས་གཏང་དགོས་འདུག་ངའི་མིང་དེ་ཇག་དིཤ་ཅན་ཡིན། བོད་པ་ཚང་མ་ལ་ནི་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་ངའི་པཱ་ལགས་སྔ་མ་སྐུ་ཞབས་ཨེམ་ཆི་ལགས་རྩ་ནས་ལས་ཀ་བྱས་ནས་ལོ་35ཅིག་ལས་ཀ་བྱས་ནས་བསྡད་རེད། ཨ་ནི་ད་ལྟ་འདིའི་སྐབས་ལ་ནི་བོད་པ་ཡིན་ན་རེད། རྒྱ་གར་ཡིན་ན་རེད། ཚང་མ་ཕར་ཚུར་ག་ས་སློབ་སྦྱོང་ཡོད་མ་རེད། དེ་དེང་ལ་ནི་སློབ་སྦྱོང་མེད་ན་མི་ཕར་ཚུར་དཔེ་སྐད་ཤེས་ཀྱི་ཡོད་མ་རེད། རྒྱ་གར་ཡིན་ན་རེད། བོད་པ་ཡིན་ན་རེད། སྐད་མ་ཤེས་ན་མི་དེ་ཚོ་ཕར་ཚུར་དཔེ་འཆམ་པོ་བྱས་ནས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ནི་བོད་པ་ཡིན་ན་རེད། རྒྱ་གར་ཡིན་ན་རེད། སྐད་ནི་དཔེ་ཡག་པོ་ཤེས་ཀྱི་ཡོད་རེད། སློབ་སྦྱོང་ཡོད་རེད། དཔེ་ཆ་བཞག་ན་རྒྱ་གར་ཡིན་ན་རེད། བོད་པ་ཡིན་ན་རེད། ཚང་མ་སློབ་སྦྱོང་དཔེ་ཡག་པོ་ཡོད་རེད། ཨ་ནི་སློབ་སྦྱོང་ཡིན་ན་ཕར་ཚུར་ཨ་ནི་མི་གཅིག་གཅིག་ལ་ཨ་ནི་དཀའ་ངལ་བཟོས་ནས་ཨ་ནི་འཆམ་པོ་མ་ཡོང་བ་བྱས། ཨ་ནི་སྐད་ཏོག་ཙམ་མ་འགྲིག་ན་ཨ་ནི་ཕར་ཚུར་ཨ་ནི་འཁྲུག་པ་རྒྱབ་འདི་འདྲ་བྱས། ཨ་ནི་དེ་ཕར་ཚུར་ཨ་ནི་སུ་ཡིན་ན་ཨ་ནི་འཆམ་པོ་བྱེད་ཡ་དཔེ་གལ་ཆེན་པོ་རེད། ང་རང་བསམ་ཚུལ་ད་ག་རང་ཡིན། རོ། བོད་པ་ཚང་མ་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཡར་རྒྱས་ཟེར་ནས་ད་ཀེམ་ཀ་གང་ག་ཡར་རྒྱས་འགྲོ་ཤག་ད་གུ་ལ་ད་ལ་སྔོན་མ་སྐྱོ་པོ་རེད་ལབ་དགོས་རེད། ཚང་མ་ད་བིལ་ཌིང་སྒང་ལ་བིལ་ཌིང་རྒྱབ། བིལ་ཌིང་སྒང་ལ་བིལ་ཌིང་རྒྱབ། ཡག་པོ་ཡག་པོ་ད་ཡར་རྒྱས་འགྲོ་གི་འདུག་སྐྱོ་པོ་ཟེར་མཁན་དེ་ད་ཞེ་དྲག་མཐོང་ཡ་མི་འདུག་ཚང་མ་ཨ་རི་ཨ་རི་ཨ་རི་ལབ་ནས་མི་པུ་ར་ཨ་རི་ལ་འགྲོ་ས་རེད། རྒན་གོག་དེ་ཚོ་པུ་ར་དེ་ལྷག་བསྡད་རེད། ད་རྒན་གོག་དེ་གྲོངས་ན་མི་འཁྱེར་མཁན་དཀའ་ལས་ཁག་པོ་རེད་ཤག་ད་རྒན་གོག་ལ་ལྟ་མཁན་ནི་མི་འདུག་མི་པུ་ར་ཕོ་གསར་དེ་ཚོ་པུ་ར་ཕར་ཕྱིན། དེ་ཁོ་ཚོ་དཀའ་ལས་རྒྱབ། ཞིང་ཁ་ནས་མ་རྐན་བཙོང་། འདིའི་པེ་ཤ་དེ་འཁྱེར་ཕྱི་རྒྱལ་འགྲོ། དེ་ནི་ཁོ་ཚོ་དེ་གྲོངས་ན་མི་གཞན་པ་ཡོང་ནས་ལྟ་དགོས་འདུག་བོད་པ་ཕོ་གསར་དེ་ཚོ་གང་ག་ཕྱི་ལ་ཕྱིན། དེ་ནང་ལ་པུ་ར་དཀའ་ངལ་འཕྲད་ཀྱི་འདུག་ཁོ་ཚོ། ཕ་མ་རྒན་གོག་དེ་ཚོ། ད་དེ་ཚོ་ལ་ཡང་ལྟ་དགོས་འདུག་འདི་ཡར་རྒྱས་གཏང་དགོས་འདུག་ཁམས་བཟང་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་རུ་པེཤ་ཊི་བེཊ་ཀུ་མར་ཡིན། ང་ས་གནས་རྡ་རམ་ས་ལ་ལ་བསྡད་ཡོད། བོད་མི་ཡོངས་རྫོགས་ནང་མི་ཚང་མ་ལ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེང་སང་ང་ཚོ་མང་པོ་ད་ཆོས་ལུགས་དང་ཆོལ་ཁ། ང་ཚོ་ཆོལ་ཁ་འདི་ནས་ཡིན། ཆོས་ལུགས་འདི་ནས་ཡིན་ལབ་ནས་མང་པོ་ཞིག་འདུག་ད་དེང་སང་ཡ། ཨ་ནི་འོ་འདི་ལ་མ་ལྟ་ནས་ཡ་ང་ཚོ་བོད་པ་ཅིག་ཡིན་པ་ཆ་ནས་ཨ་ནི་བོད་པ་ད་བོད་པ་དང་ང་ཚོ་གཞུག་མ་བོད་རང་བཙན་ཐོབ་དུས་ཙམ་པ་འདི་མ་ར་ཡ། ཆོལ་ཁ་འདི་ནས་ཐོབ་རེད། ཆོས་ལུགས་འདི་ནས་ཐོབ་པ་ཡིན་པ་མ་ལབ་ནས་ཨ་ནི་ང་ཚོ་བོད་རང་བཙན་ཐོབ་དུས་ཙམ་པ་ནི་ང་ཚོ་ད་ཕན་ཚུན་གཅིག་སྒྲིལ་ཐོག་ནས་ཐོབ་དགོས་ར་ཡ། ཨ་ནི་བོད་པ་ཅིག་ཡིན་ན་ཟེར་ན་ཨ་ནི་ཆོལ་ཁ་དང་ཆོས་ལུགས་ལབ་ཡ་འདི་བར་ལ་དབྱེ་བ་ཕྱེ་ཡ་འདྲ་ཞིག་ད་ཡ། འོ་འདི་མ་བྱས་ནས་ཨ་ནི་ང་ཚོ་བོད་པ་གཅིག་ཨ་ནི་སོ་སོ་རྒྱལ་ཁབ་ལ་བསམ་བློ་བཏང་ན་ཨ་ནི་ང་རང་འདི་དཔེ་མི་སྲིད་ཡག་པོ་རེད་བསམ་གྱི་འདུག་ར། འདི་མ་རེད་ད་ཡ། འདི་ང་པོ་ལི་ཊིག་སི་དང་འདི་ནས་ཁྱོན་ནས་ཤེས་མེད། ད་འདི་ང་རང་བསམ་ཚུལ་ཙམ་ཡིན་ར། ག་ཡིན་ལབ་ན་རྒྱ་གར་ལ་མི་འདྲ་མང་པོ་ཡོད་རེད། རྒྱ་གར་ལ་བི་ད་ང་ཚོ་རྒྱ་གར་ག་ལ་ཤུགས་ཆེན་པོ་སླེབས་བསྡད་ཡོད་རེད་ལབ་ན་ད་ང་ཚོ་ཀོང་རེ་སི་དང་བི་ཇེ་པི་བར་ལ་སླེབས་བསྡད་ནས་ར། ཨ་ནི་རྒྱ་གར་འོང་བྱས་ནས་ཤུགས་ཆེན་པོ་སླེབས་འགྲོ། རྒྱ་གར་ད་རང་བཙན་ཡོད་ཀྱི་རེད། ཡིན་ནའི་འོང་དུས་ཡིན་ནའི་ང་ཚོ་བོད་པ་ད་ལྟ་རང་བཙན་མ་ཐོབ་ཚེ་ཨ་ནི་ད་ལྟ་རང་ནས་ཆོལ་ཁ་དང་ཆོས་ལུགས་ལ་འདི་ཚོ་ཟེར་ནས་བསམ་བློ་འདྲ་ཞིག་བཏང་བསྡད་ན་ཨ་ནི་འདི་ང་རང་ཏིས་མ་བདེ་བ་བསམ་གྱི་འདུག་ད་ཨ་ནི་ང་ཚོ་བོད་པ་ཚང་མ་གཅིག་རེད། ཨ་ནི་གཅིག་ཐུབ་ཏུ་སོ་སོ་རྒྱལ་ཁབ་ལ་བསམ་བློ་བཏང་ན་ཨ་ནི་འོང་འདི་ཨ་ནི་ངའི་ཅིག་དོན་ཚན་དང་པོ་འདི་ར། ཨ་ནི་གཉིས་པ་འདི་ག་རེ་ལབ་ན་དེང་སང་ང་རང་ཆུང་ཆུང་ལོ་ཝར་ཊི་སི་དང་ཨ་པར་ཊི་སི་འགྲོ་མཁན་རེད། ང་རང་ང་ཅིག་ཉམས་མྱོང་ལ་དཔེ་བཞག་ན་ཨ་ནི་ང་ཚོ་བོད་པ་ནང་ལ་ཡ་ཕར་ཚུར་འདི་ཕྱག་ལས་རྒྱག་ཡ་ད་འདི་ཚོ་དཔེ་མང་པོ་ཡོད་རེད་ཡ། ག་ཅི་ལབ་ན་གཅིག་གདེང་ཚོད་མེད་བྱས་ནས་ཡ་སོ་སོ་གཞན་པ་བོད་པ་སྤུ་གུ་དང་རྒྱ་གར་སྤུ་གུ་ཚང་མ་གཅིག་པ་རེད། སེམས་པ་འཁྱེར་སྟངས་གཅིག་པ་རེད། བསམ་བློ་བཏང་སྟངས་ཚང་མ་གཅིག་པ་རེད། ཡིན་ནའི་རྒྱ་གར་ཡ་ཡང་རྒྱ་གར་ཡག་པོ་ཡོད་ཨིན་འདྲ་འགྲོ་ལབ་མེད་ད། ཡིན་ནའི་སོ་སོ་ག་ཅིག་འདི་ག་རེ། རྒྱ་གར་དེ་ཚོ་བརྩོན་འགྲུས་ཚོ་ད་གཅིག་བྱེད་མཁན་འདྲ་ཞུས་ན་འོ་འདི་ག་རེ་ཅིག་རེད་ལབ་ན་ཡ། ཁོང་ཚོ་ཨོ་ཝར་ཀོན་ཕི་ཌེན་ཊི་འདྲ་ཞུས་ཡོད་ར། ཁོང་འདི་ག་ཅིག་ལབ་ན་ཁོང་ཚོ་ག་པར་འགྲོ་ན་ལངས་ཆོག་ཆོག་འདྲ་ད་བཤད་ཆོག་ཆོག་འདྲ་ཞུས་ཡོད་ར། ག་ཅིག་ལབ་ན་ཡ། ཁོང་ཚོ་ངོས་ནས་ངོ་ཚ་ད་ཨིན་འདྲ་འདྲ་ཅི་ཡོད་མ་རེད། མིའི་ཕྱག་ལས་རྒྱག་འདུག་ལབ་ནས་ཨིན་འདྲ་འདྲ་ཁོང་ཚོ་སེམས་ལ་འདི་བསམ་གྱི་མ་རེད་ཡ། ཨ་ནི་ཕྱག་ལས་རྒྱག་ཡ་དེ་ད་ལྟ་ང་ཚོ་བོད་པ་སྤྱི་ཚོགས་ནང་དཔེ་ཤུགས་ཆེན་པོ་འདུག་བསམ་གྱི་འདུག་ང་རང་བི་སྔོན་མ་ལོ་ཝར་ཊི་སི་དང་ཨ་པར་ཊི་སི་འགྲོ་དུས་ཕྱག་ལས་རྒྱག་མྱོང་ཡོད་ར། ཕྱག་ལས་བི་ཉམས་མྱོང་ཡ། ཨ་ནི་དེ་ཙང་ཨ་ནི་ཕྱག་ལས་དེ་ཨ་ནི་ཏིས་ཉམས་ར། ཨ་ནི་ང་ཚོ་འདི་ཡར་རྒྱས་བཏང་ཐུབ་རེད་བསམ་གྱི་འདུག་ཨ་ནི་ང་ཚོ་ཀོན་ཕི་ཌེན་ཊི་ད་ཚང་མ་ལ་གཅིག་པ་འདྲ་ཞིག་ཡོད་ར། རྒྱ་གར་ཡིན་ན་བོད་པ་ཡིན་ན་ཚང་མ་གཅིག་པ་འདྲ་ཞིག་ཡོད་ར། ཨ་ནི་འོ་བྱས་ནས་ཨ་ནི་ཕྱག་ལས་རྒྱག་ཡ་དེ་ཨ་ནི་ཏིས་ཅིག་མ་ཉུང་རུ་བཏང་ན་ཨ་ནི་འདི་ཡག་པོ་རེད་བསམ་གྱི་འདུག་ར་ཡ། མིང་ལ་ཡ་ཨ་ནི་འདི་ལབ་ཀྱི་ཡོད། ཀ་ན་ཌ་ཐོག་ནས་ད་པུ་ཊ་ནའི་ཀ་བྱས། བོད་པའི་ཐོག་ནས་ཨ་ནི་ད་བཀྲ་ཤིས་དབང་འདུས་སུ་བཏགས་ཡོད། འདི་བཏགས་མཁན་དེ་རིན་པོ་ཆེ་སྔོན་མ་པོ་ཏོ་གོང་མ་གྲགས་ཆེན་རིན་པོ་ཆེ་གཤེགས་མཁན་དེ་རེད། ད་དེ་ཡར་རྒྱས་དངོས་གནས་བྱས་ན་ང་རང་ཚོ་ཡི་སྡེར་ཁ་ཟེར་མཁན་དེ་ད་ག་སེ་ང་ཚོ་འདི་མ་རེད་བ་ལ། བོད་མ་འོངས་ཀྱི་ཐུན་མོང་སྔོན་མ་ནས་བྱུང་ཆོག་རེད་བ་ལ། ད་སྡེར་ཁ་ཟེར་མཁན་དེ་དངོས་གནས་བྱས་ན་ད་མི་ཆོས་བྱེད་རེད་བ་ལ། ད་ལོ་གསར་གྱི་ལོ་གཅིག་ལ་ཐེངས་གཅིག་མ་ཞིག་ཡོད་མ་རེད། དེ་ལས་ད་ག་དུས་གྲ་རྒྱས་པོ་བྱེད་ཆོག་ཨ་ནི་སོ་སོ་རླུང་རྟ་འཕར་ཡ་རེད་བ་ལ། ད་ང་ཚོ་ལོ་གསར་གྱི་སྡེར་ཁ་འབྲི་ཡ་དེ། ལོ་གསར་གྱི་སྡེར་ཁ་འབྲི་ཡ་དེ་ད་ང་རང་ཚོ་རླུང་རྟ་འཕར་ཡ་རེད་བ་ལ། འདི་སྡེར་ཁ་འབྲི་ཡ་ནི་སྔོན་ཨ་ནི་གཡུག་ཡ་ནི་ཡོད་མ་རེད། གཞུག་གུ་ལ་མཆོད་ཡ་ཡོད་རེད་བ། རེད་རེད། སྔོན་མ་ཡིན་ན་ང་ཚོ་ཚེས་པ་15་བཏགས་བཞག་གོ་རེད། ད་དེང་སང་ཉིན་ཚེས་པ་3 4 5་ལ་ཨ་ནི་དུས་ཚོད་རྒྱབ་གནང་གི་ཡོད་རེད། ད་སྔོན་མ་ཡིན་ན་དཔེ་མ་སྲིད་གྲ་རྒྱས་པོ་ཡོད་རེད། ཨ་ནི་དཔེར་ན་སྐུ་མདུན་སྐུ་པར་དཀྱིལ་ལ་བྱས། ཨ་ནི་ལག་པ་གཡས་པ་གཡོན་མ་གཉིས་ཀ་ལ་ཨ་ནི་སྡེར་ཁ་དཔེ་མ་སྲིད་པའི་གྲ་རྒྱས་པོ་བརྩི་གནང་གི་ཡོད་རེད། དེ་རིང་སང་ཉིན་ག་རེ་ཟེར་ན་ཨ་ནི་གཞོན་སྐྱེས་མང་པོ་ཅིག་ཨ་ནི་ཕྱི་རྒྱལ་ཁག་ལ་ཕེབས། ཨ་ནི་རྒན་གོག་མང་པོ་ཅིག་ཨ་ནི་མེད་པ་ཆགས་བསྡད་ཆོག་འགྲོ། ཨ་ནི་རེད་ཁྱིམ་ལས་ཨ་ནི་ད་ང་རང་ཚོ་ཞེ་དྲག་མ་ལྷག་བྱས། ཨ་ནི་དཔེར་ན་ལོ་གསར་ལས་ཨ་ནི་གྲ་རྒྱས་པོ་ཞེ་དྲག་མེད་པ་བྱས། ད་སྡེར་ཁ་འདི་གས་ད་གཅིག་གི་ཁ་ཤས་ཀྱི་ཡིན་ན་མེད་ལ་འདི་ཁ་ཤས་ཡག་ཐག་ཆོད་འདི་ཨ་ནི་ད་འདི་འདྲས་འདི་འདྲས། ང་སྤུ་གུ་ཆུང་ཆུང་ནས་ཀེམ་བུ་ལ་བསྡད་ཡོད་རེད། ང་སྦེལ་ཀོབ་པའི་ཇ་ནམ་དེ་རེད། ད་ཆུ་སྤུ་གུ་ཆུང་ཆུང་ནས་བསྡད་བསྡད་ཡོད་རེད། བོད་པ་གི་ཅི་ལྟ་ང་ཚོ་མཁྱེན་དགོས་ཅེས་མ་རེད། གཙང་མ་ང་ཚོ་ཡག་པོ་བྱེད་ཀྱི་རེད། སོ་སོ་སྤུ་གུ་ན་ཤི་ལྟ་གི་རེད། འདི་མ་ཤེས་ང་ཚོ་མཁྱེན་དགོས་ཤི་ལ་ཡ་ཡོད་མ་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས།